להוציא את כל חברי הכנסת שצועקים. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་བློན་ནེ་ཐན་ཡ་ཧུ་གི་རྩོད་གཞི་ཅན་གྱི་ཁྲིམས་འཆར་འདིའི་དོན་ཚན་གཅིག་ལ་གྲོས་ཚོགས་ཀྱིས་མོས་མཐུན་གནང་བའི་རྗེས་སུ། གྲོས་ཚོགས་ཀྱི་ནང་ལ་ཕྱོགས་འགལ་ཚོགས་པའི་སྲིད་དོན་པ་ཚོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཆེས་མཐོའི་ཁྲིམས་ཁང་གི་དབང་ཚད་ཚོད་འཛིན་བྱེད་རྒྱུར་དམིགས་པའི་ཁྲིམས་འཆར་འདི་ལ། སྲིད་བློན་ནེ་ཐན་ཡ་ཧུ་གིས་འགོ་ཁྲིད་པའི་གཡས་ཕྱོགས་སྲིད་དོན་ཚོགས་པ་ཁག་གི་མཐུན་ཚོགས་དེ་ལ། གྲོས་ཚོགས་ཀྱི་ནང་ལ་འཐུས་མི་120འི་ནང་ནས་འཐུས་མི་64རྒྱབ་སྐྱོར་ཐོབ་ཡོད་པ་རེད། ཁྲིམས་གཞི་གསར་པ་དེ་ཡིས་ཆེས་མཐོའི་ཁྲིམས་ཁང་གིས་སྲིད་གཞུང་དང་འོས་འདེམས་བྱས་པའི་གཞུང་འབྲེལ་མི་སྣ་ཁག་གི་ཐག་གཅོད་ཁག་རྩིས་མེད་ཕྱིར་བསྡུ་བྱས་ཆོག་པའི་དབང་ཆ་དེ་མེད་པ་བཟོ་གི་ཡོད་པ་རེད། ཁྲིམས་འཆར་འདིའི་ཐོག་ལ་འོས་བསྡུའི་སྔ་ནུབ་ཏུ་སྲིད་བློན་ནེ་ཐན་ཡ་ཧུ་གིས་ཁྲིམས་གཞི་འདི་ནི་དམངས་གཙོ་མེད་པ་བཟོ་ཐབས་ཤིག་མ་ཡིན་པར། དམངས་གཙོའི་ནུས་པ་ཇེ་ཆེར་གཏོང་ཐབས་ཤིག་རེད་ཅེས་གསུངས་ཡོད་པ་རེད། ובוודאי, בוודאי, འོན་ཀྱང་སྲིད་བློན་ནེ་ཐན་ཡ་ཧུ་གི་གཏམ་བཤད་འདི་དག་གིས་མི་མང་གི་ཁོང་ཁྲོ་ཞོད་འཇགས་གཏོང་ཐུབ་མེད་པ་དང་། རེས་གཟའ་ཟླ་བའི་ཉིན་མོ་མི་མང་བརྒྱ་ཕྲག་གིས་གྲོས་ཚོགས་ཀྱི་མདུན་དུ་འཛོམས་ནས་ཁྲིམས་འཆར་འདི་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཁྲིམས་འཆར་འདི་ལ་ངོ་རྒོལ་བ་ཚོས་སྲིད་བློན་ནེ་ཐན་ཡ་ཧུ་ཡིས་རང་ཉིད་ཀྱི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཐོག་ལ་ཁྲིམས་ཞིབ་བྱེད་བཞིན་པའི་རྐྱེན་གྱིས་ཁྲིམས་འཛིན་ལྷན་ཁང་གི་དབང་ཆ་ཚོད་འཛིན་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སྲིད་གཞུང་གི་ཁྲིམས་འཆར་ལ་ངོ་རྒོལ་བ་འདི་ཡིས་གསུངས་དོན། We're coming to wherever the coalition members are in order to send our ང་ཚོས་མཉམ་འབྲེལ་སྲིད་གཞུང་གི་འདུ་འཛོམས་བྱེད་ས་ཚང་མ་ལ་ཕྱིན་ནས་བརྡ་འཕྲིན་ཁ་གསལ་ཞིག་གཏོང་གི་ཡོད། དེ་ནི་སྲིད་གཞུང་འདི་ཡིས་ཡག་པོ་བྱེད་ཀྱི་མི་འདུག་དམངས་གཙོའི་ཐོག་ལ་གཏོར་རྒོལ་བྱེད་བཞིན་པ་རེད། ཨི་ཟི་རལ་མི་མང་གི་ཐོབ་ཐང་གི་ཐོག་ལ་གཏོར་རྒོལ་བྱེད་ཀྱི་འདུག་ང་ཚོས་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་འདིར་ཡོང་བ་ཡིན། ཁྲིམས་འཛིན་གྱི་དབང་ཆ་བཙན་འཕྲོག་མཚམས་འཇོག་བྱེད་དགོས། Stop the judicial coup. དབུས་དངུལ་ཁང་གི་སྤྱི་ཁྱབ་པ་ཨ་མིར་ཡོ་རོན་གྱིས་རྒྱལ་ཁབ་ཀྱི་སྒྲིག་འཛུགས་ཁག་གི་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་སྲིད་གཞུང་གིས་ཁྲིམས་བཟོ་ལས་དོན་གྱི་ནང་ལ་བསྒྱུར་བཅོས་ཀྱི་ཐད་ལ་གཞི་རྒྱ་ཆེ་བའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨི་ཟི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཀྱི་ཐོག་ལ་ཁྲིམས་ཞིབ་བྱེད་བཞིན་པ་དང་། འོན་ཀྱང་ཁོང་གིས་ཉེས་འཛུགས་དེ་དག་ལ་ངོས་ལེན་གནང་གི་མེད་པ་རེད། དེའི་བར་ན་སྲིད་བློན་ནེ་ཐན་ཡ་ཧུ་གཞུང་གིས་ཆེས་མཐོའི་ཁྲིམས་ཁང་གི་དབང་ཆར་ཚོད་འཛིན་བྱེད་རྒྱུར་དམིགས་པའི་ཁྲིམས་འཆར་དེར། འོས་བསྡུ་རིམ་པ་དང་པོ་དེ་བྱས་ཏེ་འོས་བསྡུ་རིམ་པ་གཉིས་པ་དང་མཐའ་མ་བྱེད་རྒྱུར་མདུན་སྐྱོད་བྱེད་བཞིན་པའི་སྐབས་འདི་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་ཟི་རལ་རྒྱལ་ཡོངས་ཀྱི་ནང་ལ་མི་མང་ཚོས་གཞུང་ལམ་བཀག་འགོག་བྱས་པ་སོགས་བྱས་ནས་ཁྲིམས་འཆར་དེ་ལ་ངོ་རྒོལ་སྐད་འབོད་མུ་མཐུད་བྱེད་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།